ཚང་མ་ད་ལྟ་གཟིགས་བཞིན་པ་དེ་ངའི་རྒྱབ་ལོགས་དེ་ཨ་ནི་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ཚོགས་ཁང་དེ་རེད། ཨ་ནི་དེ་རིང་གི་ཚོགས་ཁང་འདིའི་ནང་ལོགས་ལ་དེ་རིང་ཕྱི་ཟླ་5་པ་གི་ཚེས་པ་21་ནས་བཟུང་ནས་ཨ་ནི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་གི་ཚོགས་རྒྱུ་གི་ཨ་ནི་ཚོགས་ཆེན་གི་འགོ་འཛུགས་ཀྱི་དབུ་འབྱེད་མཛད་སྒོ་དེ་དེ་རིང་འདི་བར་ད་ལྟ་གྲུབ་ཚར་ཟིན་རེད། ཨ་ནི་དེ་རིང་གི་ཚོགས་ཆེན་དེའི་ཐོག་ལ་བཀའ་ཤག་དང་སྤྱི་འཐུས་ཀྱི་ཨ་ནི་གལ་ཆེ་བའི་གི་གསུང་བཤད་གནང་ཡོད་རེད། ཨ་ནི་བཀའ་བློན་ཁྲི་པས་བཀའ་བློན་ལས་རོགས་དེ་གས་ཀྱིས་གྲོས་ཚོགས་ཀྱི་མོས་མཐུན་མ་དགོས་པར། ཡང་ན་གྲོས་ཚོགས་ནང་ཁྱེད་ཆེ་ཨ་ནི་ཅིག་ད་ལྟ་འགྲོ་བཞིན་པའི་གི་སྤྱི་མོས་བྱུང་ན་སྨོས་མེད་དང་སྤྱི་མོས་མ་བྱུང་ན་ཨ་ནི་ཅིག་མང་མོས་རྒྱབ་སྐྱོར་ཐོབ་དགོས་ཡ་གི་གནས་སྟངས་དེ་ཚོགས་ཆུང་གི་ངོས་ནས། བཀའ་བློན་ཁྲི་པ་རང་གི་ལས་རོགས་དེ་ག་དེ་བཀའ་བློན་ཁྲི་པས་བསྐོ་གཞག་གནང་ཆོག་ཡ་ལ་ཡ་བཟོས་ཡོད་རེད། ད་ག་ནང་བཞིན་གཅིག་གི་སྐབས་གཉིས་བསྟུད་མར་ཨ་ནི་བཀའ་བློན་ཁྲི་པ་དང་བཀའ་བློན་བྱེད་བཞིན་པ་མ་ཡིན་པ་ཟེར་ཡ་དེའི་གནས་སྟངས་དེ་ཡང་ཨ་ནི་ཕྱིར་བསྡུ་བྱས་བཞག་ཡོད་རེད། དེའི་སྐོར་ལ་མང་ཚོགས་ནང་བསམ་ཚུལ་མང་པོ་ཅིག་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དེ་ག་དེ་རྒྱབ་ལྗོངས་འདྲ་བོ་གཙོ་བོ་དེ་བཀའ་བློན་ཁྲི་པ་དེ་ཐད་ཀར་མི་མང་གིས་འོས་འདེམས་བྱེད་ཀྱི་ཡོད་པའི་སོང་ཙང་། ཁོ་རང་གི་བཀའ་བློན་ལས་རོགས་དེ་གས་དེ་ཁོང་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཨ་ནི་བསྐོ་ཆོག་ཡ་ཅིག་བྱུང་བ་ཡིན་ན། ཨ་ནི་བཀའ་ཤག་དེ་བཀའ་ཤག་གི་ནུས་པ་དང་བཀའ་ཤག་མཉམ་འདུས་ཀྱི་འགན་དེ་ཡག་པོ་ཞིག་ཡོང་གི་རེད་བསམ་བྱས། རྒྱབ་ལྗོངས་ཀྱི་བསམ་བློ་འདིའི་ཐོག་ནས། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ནང་ལོགས་ལ་ཡ་བསྐྱར་བཅོས་བྱེད་ཡ་གི་འདུ་འཁྱེར་བསྡད་ཡོད་རེད། དུས་ཡུན་བསྟུད་མར་ཐེངས་གཉིས་ཟེར་ཡ་དེ་ཡང་བཀའ་བློན་ཁྲི་པ་འདི་མི་མང་གིས་ཐད་ཀར་འོས་འདེམས་བྱེད་ཀྱི་ཡོད་པ་སོང་ཙང་། བཀའ་བློན་ཁྲི་པ་འཇོན་པོ་ཡོད་པ་ཡིན་ན་ཐེངས་གཉིས་ལྷག་ཐེངས་གསུམ་མི་མང་གིས་བསྐོ་ཆོག་ཡ་ཅིག་དང་། གལ་སྲིད་བཀའ་བློན་ཁྲི་པ་འདི་འཇོན་གྱི་མེད་པ་ཡིན་ན་ལོ་5་གི་རྗེས་ནས་མི་མང་གིས་འཐེན་ཡག་གི་དབང་ཚད་ཆ་ཚང་ཅིག་ཡོད་པ་སོང་ཙང་། དེ་རེད། ཨ་ནི་ལྷག་པར་དུ་བཀའ་བློན་བྱེ་བྲག་པ་ཅིག་ཡིན་པ་ཡིན་ན། ད་ལྟའི་གི་གནས་སྐབས་སུ་བཀའ་བློན་བྱེ་བྲག་པ་བསྟུད་མར་ཐེངས་གཉིས་བྱས་ཚར་བའི་རྗེས་ལ་བཀའ་བློན་ཁྲི་པ་ལས་ལངས་ཡ་མེད་པ་དང་། ཨ་ནི་བཀའ་བློན་བར་མཚམས་ཅིག་བཞག་དགོས་ཡ་གི་གནས་སྟངས་ཅིག་ཡོད་དུས། བཀའ་བློན་ཁྲི་པ་དེ་བཀའ་བློན་བསྟུད་མར་ཐེངས་གཉིས་བྱེད་བཞིན་པ་གཅིག་ཡང་བསྐྱར་བཀའ་བློན་བྱས་པ་ཡིན་ན་འོས་བབ་གཟིགས་ཀྱི་ཡོད་པ་ཡིན་ནའི་ཨ་ནི་བསྐོ་བཞག་བྱེད་ཡ་གི་ལམ་ཁ་མེད་པའི་གི་གནས་སྟངས་ཅིག་ལ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གིས་ཨ་ནི་བཀའ་བློན་ཁྲི་པས་ཀྱི་བཀའ་བློན་ལས་རོགས་བསྐོ་བཞག་བྱེད་ཡ་གི་ཐོག་ལ་བསྐྱར་བཅོས་བྱས་པ་དང་། ཨ་ནི་དུས་ཡུན་དེ་ཕྱིར་བསྡུ་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདུག་སེ་རེད། ད་རེས་ཚོགས་ཆེན་ནང་ཕེབས་པའི་ཚོགས་མི་ཡོངས་སུ་རྫོགས་པ་ལ་ཡ། བཙན་བྱོལ་བོད་གཞུང་བཀའ་ཤག་དང་ང་རང་སྒེར་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་རེད། དེ་རིང་གི་ཛ་དྲག་ཚོགས་ཆེན་འདི་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་གྱི་ལམ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དང་འཛིན་སྐྱོང་གི་དབུ་ཁྲིད་ཀྱི་ཐུགས་འགན་དང་སྐུ་དབང་ཡོངས་སུ་རྫོགས་པ་དེ། མང་ཚོགས་ནས་འོས་འདེམས་བྱས་པའི་དབུ་ཁྲིད་ཚོ་ལ་རྩིས་སྤྲོད་གནང་ཡག་གི་བཀའ་སྤྱི་ལྡོག་མེད་ཕེབས་པ་དེ་ལག་བསྟར་གནང་ཕྱོགས་ཀྱི་ཐོག་ལ་ཡ་མང་ཚོགས་དགོངས་ཚུལ་ཇི་ཡོད་མཁྱེན་རྟོགས་ད་ག་ནང་བཞིན་གྲོས་མོལ་གནང་རྒྱུ་གི་ཆེད་དུ་བསྡུ་སྐོང་གནང་བ་ཞིག་ཡིན་པ་རེད། ད་དེའི་བྱུང་རིམ་ད་ལྟ་ཕྱོགས་སུ་བསྐོར་ཡོད་པའི་ཚོགས་གཙོ་མཆོག་གིས་བཀའ་གནང་ཟིན་པ་ནང་བཞིན་རེད། གནད་དོན་འདིའི་ཐོག་ལ་ཡ་བཀའ་ཤག་གི་བསམ་བློའི་ནང་ལ་དོགས་པ་དང་སེམས་འཚབ་ག་རེ་ཡོད་པ་དེ་ཚང་མ་ལ་ཕྱོགས་བསྡོམས་བརྒྱབ་རྗེས། ཉེ་སྔོན་ཕྱི་ཟླ་3་པའི་ནང་གྲོས་ཚོགས་ཀྱི་ཚོགས་དུས་11་པའི་ཐོག་ལ་ཞུས་ཟིན་པ་དེ་རེད། དེ་ཚོ་མང་ཚོགས་ནས་གསན་གཟིགས་དང་དགོངས་དཔྱད་གནང་གྲུབ་པ་རང་ལ་གཞི་བཞག་ནས་བསྐྱར་ལྡབ་ཞུ་གི་མེད། ད་ལན་གྱི་ཚོགས་ཆེན་འདིའི་དགོས་པ་དང་དམིགས་ཡུལ་གཙོ་བོ། ཨ་ནི་རིང་པོར་མ་ཐོགས་པ་ལ་ཡ་ཉི་མ་ཁ་ཤས་ཀྱི་རྗེས་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་འཕར་མའི་ནང་ལ་ བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་གནང་བའི་སྐབས་ལ་ཡ། བཅའ་ཁྲིམས་རིན་པོ་ཆེའི་ད་ལྟའི་དོན་ཚན་ཁག་ནང་གསལ་བའི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་འགན་དང་སྐུ་དབང་དང་འབྲེལ་བའི་དོན་ཚན་ཡོངས་རྫོགས་བསྐྱར་བཅོས་གནང་བྱས། བཅའ་ཁྲིམས་ཀྱི་སྒྲོམ་གཞི་རང་ལ་ཡང་འགྱུར་བ་འགྲོ་ཡ་ཆགས་བསྡད་ཡོད་རེད། དེའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་ཀྱི་དབར་གྱི་ད་ལྟའི་བཅའ་ཁྲིམས་ཀྱི་བརྒྱུད་ལམ་ནས་ཡོད་པའི་འབྲེལ་ལམ་བཅས་དེ་མེད་པ་ཆགས། ཨ་ནི་གསར་པ་གང་ཡང་མ་བྱུང་བ་ཡིན་ན་བློས་འགན་མ་བཟོད་པ་སོང་བ་ཡིན་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་ལྕགས་ཀྱུ་དང་བོད་མི་རིགས་ཀྱི་དད་པའི་ཨ་ལོང་གཉིས་པོ་དེ་འབྲལ་ཐབས་མེད་པའི་དངོས་ཡོད་ཀྱི་གནས་སྟངས་བཅའ་ཁྲིམས་ཀྱི་ཚིག་བརྗོད་ཀྱི་ནང་གསལ་བ་ཅིག་ཡོང་ཡ་ཐབས་ཤེས་གནང་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། དེའི་ཆེད་དུ་བོད་མི་ཚང་མས་བསམ་དོན་གཅིག་མཐུན་གྱི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དེ་འདྲའི་ཚིག་བརྗོད་ཅིག་བཀོད་ཆོག་ཡ་གི་བཀའ་འཁྲོལ་ཞུ་ཡ་ཆེད་དུ་གསོལ་བ་ཕུར་ཚུགས་སུ་བཏབ་ཡ། དེའི་དོན་དག་ལ་ཚོགས་ཆེན་འདི་བསྐོངས་པ་ཡིན་པ་དེ་ཚང་མས་མཁྱེན་གྱི་ཡོད་རེད་གསུངས་འདུག། ཨ་ནི་ད་རེས་ཀྱི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་ཨ་ནི་གཙོ་བོ་ཉེ་ཆར་སྐབས་14་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཨ་ནི་ཆབ་སྲིད་ཀྱི་འགན་དབང་བཞེས་རྒྱུ་མིན་སྐོར་གྱི་ད་དེ་འདྲའི་གི་བཀའ་ཕེབས་པ་དེ་ལ་བརྟེན་ནས་ཨ་ནི་སྐབས་14་པ་གི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་རིམ་པ་བྱུང་བ་གཞིར་བཟུང་གི་ཨ་ནི་ད་རེས་ཀྱི་ཨ་ནི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཚོགས་རྒྱུ་གཏན་འཁེལ་བ་དང་། ཨ་ནི་ད་རེས་ཀྱི་ཚོགས་ཆེན་དེའང་ཨ་ནི་ས་ཕྱོགས་ག་ས་ག་གི་མང་ཚོགས་418་ཙམ་ཅིག་ཨ་ནི་མཉམ་འཛོམས་བྱས་ནས་ཨ་ནི་མི་མང་གི་བསམ་ཚུལ་མཚོན་པའི་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་གི་དོན་ཚན་དང་པོ་དང་སྔོན་གླེང་དང་དེ་ཚོ་གི་ཨ་ནི་སྙིང་དོན་དང་ཚིག་བརྗོད་དེ་ཚོ་སྐོར་ལ་ཨ་ནི་གྲོས་བསྡུར་བགྲོ་གླེང་བྱས་ནས་ཨ་ནི་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཡར་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནས་ནི་རིམ་བཞིན་ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་འཕར་མ་ཅིག་ཚོགས་ནས་ཨ་ནི་དེའི་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་གཏན་འབེབས་བྱེད་རྒྱུ། ད་དེ་འདྲའི་གི་ཨ་ནི་གནད་འགག་ཆེ་བའི་གི་ཨ་ནི་ཚོགས་ཆེན་ཅིག་ད་ལྟ་དབུ་འཛུགས་ཚར་འདུག་ཟེར་རེད། ཨ་ནི་ད་ལྟ་དེ་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོ་ཚར་ནས་ཚོགས་བཅར་བ་ཚང་མ་ཨ་ནི་ཚོགས་ཆུང་ཁག་སོ་སོ་ལ་ཨ་ནི་བགོ་བཤའ་རྒྱག་བཞིན་པའི་སྒང་རེད། ཨ་ནི་ཚོགས་ཆུང་ཁག་10་ལ་བགོ་བཤའ་བརྒྱབ་ནས་ཨ་ནི་རྡ་ས་གངས་སྐྱིད་སྐྱིད་གཤོངས་ཀྱི་ཨ་ནི་ཚོགས་ཁང་ཁག་སོ་སོ་ལ་ཨ་ནི་ཚོགས་ཆུང་ཁག་བགོས་ཀྱི་ཨ་ནི་ཉི་མ་གསུམ་གྱི་རིང་ལ་བགྲོ་གླེང་གྲོས་བསྡུར་བྱས་ནས་ཨ་ནི་དེ་འདྲའི་གི་ཨ་ནི་མཐར་ཡང་བསྐྱར་ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་ཚོགས་ཁང་འདིའི་ནང་ལོགས་ལ་ཨ་ནི་ཚོགས་ཆེན་མཇུག་བསྡོམས་བྱེད་རྒྱུ་དེ་འདྲའི་གི་གནས་ཚུལ་རེད། ཨ་ནི་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་རྒྱལ་དང་ཨ་ནི་པར་པ་འཇིགས་མེད་སྙན་གྲགས་གཉིས་ནས།